ཁྱེད་རང་ཚོ་ཚང་མ་འཆམ་པོ་བྱས། བོད་སྤྱི་པའི་དོན་དག་ལ་ཚང་མས་སེམས་ཁུར་བྱེད་དགོས། སོ་སོ་བོད་པ་ཡིན་བསམ་པ་དེ་མ་བརྗེད་པ་བྱས། སོ་སོ་ལྟོ་གོས་ཀྱི་ལས་ཀ་བྱས་ནས་ཀ་ལི་ཀ་ཏ་སྡོད་རྒྱུ་ཡོད་ན་ཡང་འགྲིག་པ་རེད། དེ་བཞིན་བོམ་བེ་དང་སྦེང་ལོར་སོགས་ས་ཆ་ག་འདྲ་ཞིག་ལ་བསྡད་ནས་སོ་སོའི་ལྟོ་གོས་འཚོལ་རྒྱུ་ཡོད་པ་ཡིན་ན་ཡང་དེ་ལ་འགལ་བ་གང་ཡང་ཡོད་མ་རེད། རྩ་བ་སོ་སོ་བོད་པ་ཡིན་བསམ་པ་དེ་དང་བོད་སྤྱི་པའི་དོན་དག་མ་བརྗེད་པ་བྱེད་དགོས། ཆོས་ལུགས་ཀྱི་འཐེན་འཁྱེར་དང་ཆོལ་ཁའི་འཐེན་འཁྱེར་མ་བྱེད་པ་བྱས། བོད་སྤྱི་པའི་དོན་དག་སྒྲུབ་ཡ་འདི་ནི་ཆོལ་ཁ་གཅིག་ཏུ་སྒྲིལ་བ་དང་ཆོས་ལུགས་རིས་སུ་མ་ཆད་པའི་ཁེ་ཕན་གྱི་དོན་དུ་འཐབ་རྩོད་དང་འབད་བརྩོན་བྱ་རྒྱུ་ཡོད་པ་རེད། ཤེས་བྱ་གསར་ཤོག་1977སྤྱི་ཟླ་12པ། 1977སྤྱི་ཟླ་11པའི་ཚེས་7ཉིན། ཀ་ལི་ཀ་ཏ་སྩལ་བའི་བཀའ་སློབ། ང་ཚོ་ལུང་པ་བྲལ་མི་ལུང་པར་གྱར་བསྡད་པའི་དུས་སྐབས་ཤིག་ལ་སོ་སོའི་ཕ་མ་སྤུན་མཆེད་ཡིན་རུང་མིན་རུང་མིའི་ལུང་པར་ང་ཚོ་མི་ཉུང་ཤས་ཤིག་མ་གཏོགས་མེད་པས་གཅིག་གིས་གཅིག་ལ་རོགས་རམ་ཡག་པོ་བྱེད་དགོས། དཔེར་ན་ཀ་ལི་ཀ་ཏ་མི་ས་ཡ་མང་པོ་ཡོད་པའི་ནང་ལ་ང་རང་ཚོ་བོད་པ་ཤིན་ཏུ་ཉུང་ཤས་ཤིག་ལས་མེད་པས་ཚང་མས་འཆམ་པོ་བྱེད་དགོས། དཀའ་ངལ་བྱུང་བའི་སྐབས་ལ་ལྟ་རྟོག་ཡག་པོ་བྱས། ཁྱེད་རང་ཚོ་འདི་རུ་གཏན་འཇགས་སྡོད་མཁན་ཚོས་དབྱིན་ཡུལ་ནས་ཡོང་མཁན་ཚོར་རོགས་པ་ཡག་པོ་བྱེད་དགོས། ཤེས་བྱ་གསར་ཤོག་1978སྤྱི་ཟླ་12པ། 1978སྤྱི་ཟླ་11པའི་ཚེས་7ཉིན་ཀ་ལི་ཀ་ཏ་སྩལ་བའི་བཀའ་སློབ། ང་རང་ཚོའི་བོད་མི་རིགས་ཟེར་བ་འདི་ལས་སླ་བོ་དང་སྡུག་པོའི་མི་རིགས་ཤིག་མ་རེད། ང་རང་ཚོའི་གོས་སྐྱོ་བོ་ཡོད་པ་དང་གནས་སྟངས་དཀའ་ངལ་གང་འདྲ་ཞིག་བྱུང་ན་ཡང་རྐུ་མ་མ་བརྐུས་པ་དང་རྫུན་ཤོད་པ་སོགས་མ་རབས་ཀྱི་བྱ་བ་གཏན་ནས་བྱེད་ཀྱིན་ཡོད་མ་རེད། ང་ཚོ་ག་ཚོད་སྐྱོ་བོ་ཡོད་ན་ཡང་སོ་སོའི་མི་རིགས་འདི་ལ་མིག་ལྟ་ས་ཞིག་ཡོད་པ་ཞིག་དགོས་ཀྱི་རེད། མིག་ལྟ་ས་ག་རེ་དགོས་ཀྱི་རེད་ཟེར་ན། ང་ཚོ་དྲང་བོ་དང་ལས་རྒྱུ་འབྲས་འཕེར་བ་ཞིག་དགོས་ཀྱི་རེད། རྐུ་མ་བརྐུས་རྫུན་བཤད་གཡོ་འཁྲབ་བྱས་ན་སྐྱིད་པོ་གང་ཡང་ཡོད་མ་རེད། ཤེས་བྱ་གསར་ཤོག་1978སྤྱི་ཟླ་12པའི། 1978སྤྱི་ཟླ་11པའི་ཚེས་7ཉིན་ཀ་ལི་ཀ་ཏར་སྩལ་བའི་བཀའ་སློབ། ང་ཚོ་བཙན་བྱོལ་ལ་གྱར་ནས་ལོ་32སོང་རུང་གཙོ་བོ་ལས་ཀ་གལ་ཆེ་ཤོས་ག་རེ་བྱས་ཡོད་ཅེ་ན། བོད་མི་རིགས་ཀྱི་རང་གཤིས་ནང་ནང་པ་སངས་རྒྱས་པའི་ཆོས་ཀྱི་བསླབ་བྱ་གཞི་ལ་བཞག་ནས་བཟང་བོའི་ཡོན་ཏན་རང་གཤིས་བཟང་པོ་དང་ཡ་རབས་ངོ་ཚ་ཁྲེལ་ཡོད་ཅེས་པའི་གོམས་གཤིས་བཟང་པོ་ཞིག་ཡོད་པ་དེ་དག་མ་བརླག་པར་བོད་པའི་རྣམ་འགྱུར་རྒྱུན་འཛིན་བྱ་རྒྱུ་གལ་ཆེན་པོ་འདུག་བཀའ་སློབ་ཤོག་དྲིལ་བཞུགས་སོ། 1991སྤྱི་ཟླ་12པའི་ཚེས་19ཉིན་གོང་ས་མཆོག་ནས་བོད་ནས་གསར་དུ་འབྱོར་བའི་སློབ་གཉེར་བ་སོགས་མཇལ་བཅར་ཁག་ཅིག་ལ་སྩལ་བའི་བཀའ་སློབ། བོད་གཞུང་ཕྱི་དྲིལ་ལས་ཁང་ནས་སྣར་ཐང་པར་ཁང་དུ་བསྐྲུན། 1992ཤོག་ངོས་22། མདོ་དོན་ཡང་སྙིང་འབོད་སྐུལ་ཞུ་ཡ་ལ་བསམ་ཕོད་པ། ཤོད་ཕོད་པ། བྱེད་ཕོད་པ་བཅས་ཕོད་པ་རྣམ་གསུམ་ཟེར་ཡ་དེ་གལ་ཆེན་པོ་འདུག་ཅེས་ངས་མང་པོ་བཤད་རྒྱུ་བྱུང་། དེ་འདྲ་བྱེད་པའི་སྐབས་ལ། དེ་དུས་ཉི་མ་གཅིག་སྤྱི་ཁྱབ་མཁན་པོ་སྒོ་བྲང་གིས་ང་ལ་འདི་འདྲ་ཞིག་གསུངས་བྱུང་། བསམ་ཕོད་པ་དང་ཤོད་ཕོད་པ། བྱེད་ཕོད་པ་གསུམ་གྱི་མཇུག་དེར། དེ་རན་དང་མི་རན། དེ་ཕན་དང་མི་ཕན་དེ། དགོངས་པ་བཞེས་དགོས་ཀྱི་རེད་གསུངས་བྱུང་བ་དེ་བདེན་པ་རེད། དངོས་གནས་ཉམས་མྱོང་གི་སྐད་ཆ་རེད་འདུག་བྱས་ཙང་ཕོད་པ་གསུམ་པོ་དེའི་མཇུག་དེར། ཕན་གྱི་འདུག་གམ་མི་འདུག་དུས་ལ་བབ་འདུག་གམ་མི་འདུག་དེ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་དེ་དངོས་གནས་མི་རྒན་གྱི་བསླབ་བྱ་རེད་བསམ་པ་དྲན་བྱུང་། བོད་མིའི་རྩ་དོན། པོད་གཉིས་པ། ཨང་18་1995གོང་ས་མཆོག་གིས་ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་ནང་འདུ་སྐོང་མཛད་པའི་རྒྱལ་སྤྱིའི་བོད་ཀྱི་རྩོམ་པ་པོ་ཚོགས་འདུ་ཐེངས་དང་པོའི་ཐོག་སྩལ་བའི་བཀའ་སློབ། ང་ཚོ་བོད་སྤྱི་པའི་དོན་དག་འདི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བའི་དོན་དག་ཅིག་ཡིན། མི་རིགས་གཞན་གྱི་ཆབ་སྲིད་སྐྱོང་བའི་རང་དབང་རྩོད་ལེན་བྱེད་པ་དེ་དང་འདྲ་གི་མེད། ངས་རྟག་པར་བརྗོད་ཀྱི་ཡོད། ང་རང་གི་ངོས་ལ་ཆ་བཞག་ན། གལ་ཏེ་བོད་རང་གི་འཐབ་རྩོད་འདི་ཆབ་སྲིད་རྐྱང་པ་ཡིན་ན། བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་གིས་གཅིག་བྱས་ན་འདིའི་ནང་སྡོད་རྒྱུ་མ་རེད། ངས་འདི་བྱས་ན་འཇུག་པོ་ཡོད་མེད་བསམ་བློ་གཏོང་དགོས་པ་ཞིག་ཆགས་ཀྱི་ཡོད། ཡིན་ན་ཡང་བོད་ཀྱི་རང་དབང་རྩོད་ལེན་འདི་སངས་རྒྱས་ཀྱི་བསྟན་པ་དང་ཧ་ཅང་འབྲེལ་བ་དམ་པོ་ཡོད་པ་ལྟར། བོད་ཀྱི་རང་དབང་ཤོར་བའི་རྐྱེན་གྱིས་སངས་རྒྱས་ཀྱི་བསྟན་པ་ཉམས་ཉེས་ཆེན་པོ་ཕྱིན་ཡོད་པ་མ་རེད་དམ། དེ་ནི་བོད་མི་རང་ཉིད་སངས་རྒྱས་ཀྱི་བསྟན་པ་ལ་དད་པ་བརླག་ནས་གཏོར་བཤིག་རྩ་བརླག་གཏོང་བ་ཞིག་མ་ཡིན་པར། ལྟ་བ་དང་སྤྱོད་པ་མི་འདྲ་བའི་དཔོན་པོ་གསར་བ་ཞིག་སླེབས་ཏེ། བོད་མིའི་རང་དབང་བརླག་པའི་འོག་ནས་སངས་རྒྱས་ཀྱི་བསྟན་པ་གཏོར་བཤིག་ཏུ་ཕྱིན་པ་ཡིན། མ་འོངས་པར་སངས་རྒྱས་ཀྱི་བསྟན་པ་གནས་ཐབས་སུ་སོ་སོའི་རང་ཉིད་ཀྱི་རང་དབང་དུ་ཧ་ཅང་རྩ་ཆེ་བའི་རྒྱུ་མཚན་གྱིས་བོད་ཀྱི་རང་དབང་སྒྲུབ་པའི་ཞལ་འདེབས་འདི་སངས་རྒྱས་ཀྱི་བསྟན་པའི་ཞལ་འདེབས་ཡིན། མདོར་ན་བསྟན་པ་དང་འགྲོ་བའི་དོན་ལ་ཕན་པའི་ཆོས་ཀྱི་བྱ་བ་ཞིག་ཡིན་བསམ་ནས་ལས་ཀ་བྱེད་ཀྱི་ཡོད། བོད་སྤྱི་པའི་དོན་དག་འདི་ཆབ་སྲིད་ཀྱི་བྱ་བ་རེད། ང་ཚོ་གྲྭ་པ་ཚོར་འཁྲི་གི་མ་རེད་ཅེས་བཤད་ན་མི་འགྲིག་བོད་མིའི་སྤྱི་བོ་གནམ་བསྟན་སྐྱ་སེར་ཆོས་མེད་ཀུན་གྱི་འགན་འཁྱེར་དགོས། བོད་ནང་ཆ་བཞག་ན་ལྷག་པར་དབུས་གཙང་ཁུལ་དང་དེ་བཞིན་མདོ་སྨད་ཁུལ་གྱི་ས་ཆ་ཁ་ཤས་དང་ཁམས་ཁུལ་གྱི་ས་ཆ་ཁ་ཤས་བཅས་ལ་དགེ་འདུན་པའི་ནང་ནས་བོད་སྤྱི་པའི་དོན་དག་ལ་སྲོག་བློས་བཏང་ནས་སྐད་འབོད་བྱེད་ཀྱི་འདུག་ལྷ་སར་ཆ་བཞག་ན་དེའི་རིགས་རབ་དང་རིམ་པ་བྱུང་ཡོད། འཛམ་གླིང་ཕྱི་རོལ་ནས་བལྟ་བ་ཡིན་ན། བོད་རང་གི་དོན་ལ་ཧ་ལམ་གྲྭ་བཙུན་གཅིག་པུས་ལས་འགུལ་བྱེད་རྒྱུ་ཡོད་པ་ལྟ་བུ་དང་། དེ་ཡང་གྲྭ་བཙུན་གཅིག་པུའི་ཁེ་ཕན་ལ་ཐུག་གི་ཡོད་པ་ལྟ་བུའི་མཐོང་ཚུལ་ཞིག་ཆགས་གྲབས་བྱེད་ཀྱི་འདུག་ངོས་ནས་གྲྭ་བཙུན་ཚོས་རང་ཉིད་འགྲོ་བདེ་སྡོད་བདེ་ཆ་རྐྱེན་ལ་ཞུགས་ནས་བོད་རང་དབང་གི་དོན་དུ་སྐད་འབོད་བྱས་པ་རེད། དེའི་རྐྱེན་པས་གྲྭ་བཙུན་མང་པོ་རྐྱེན་འདས་སོང་བ་དང་མང་པོ་ཞིག་ནད་གཅོང་བཟོས་ཡོད། ཁོ་ཚོའི་སྙིང་སྟོབས་ནི་དངོས་གནས་ཧ་ལས་པ་ཞིག་ཡིན། ཡང་རིགས་ཁ་ཤས་ཀྱིས་ང་ཚོ་ཆོས་བཤད་མཁན་ཡིན། ཆོས་བཤད་ཆོག་པ་ཞིག་དང་བསྙེན་བཀུར་ཞབས་ཏོག་བྱེད་མཁན་བྱུང་ན་རང་བཙན་རྒྱུས་མེད་བརྗོད་མཁན་ཡང་རེ་ཟུང་ཡོང་གི་ཡོད་ས་རེད། བོད་ནས་ཡོང་མཁན་ཁ་ཤས་ཀྱིས་ང་ལ་བརྗོད་པར། མང་ཚོགས་ཀྱི་བརྩི་བཀུར་དང་དད་པ་བྱེད་ཡུལ་བླ་མ་དགེ་འདུན་ཚོ་རེད། བླ་མ་དགེ་འདུན་ཚོའི་ཚོགས་ནས་བོད་སྤྱི་པའི་དོན་དག་ལ་བཀའ་སློབ་གནང་ན་ཕན་ཐོགས་ཆེན་པོ་འདུག་རུང་ཁ་ཤས་ཀྱིས་བཀའ་སློབ་གནང་གི་མི་འདུག་ཟེར་མཁན་ཁ་ཤས་བྱུང་། དེ་ཡང་གནད་འགག་ཆགས་ཀྱི་འདུག་མ་འོངས་པར་བོད་ནང་དངོས་གནས་གང་ཅིའི་ཐད་ཕུན་སུམ་ཚོགས་པོ་ཞིག་ཡོང་ཆེད་ད་ལྟ་ནས་ཁོར་ཡུག་གཙང་སྦྲ་འཕྲོད་བསྟེན་དངོས་གཙང་ཡོང་བ་བྱ་རྒྱུ་སྤྱི་སྒེར་ཚང་མ་འགན་ཡོད་བསམ་སྟེ་དམིགས་བསལ་གྱི་དོ་སྣང་བྱས་ན། བློ་དེའི་ཕྱོགས་སུ་གོམས་ཏེ་རིམ་པས་གཙང་སྦྲ་འཕྲོད་བསྟེན་རྒྱུན་ཤེས་ལ་འཇགས་རྒྱུ་བརྟེན་གནད་འགག་འདུག་བཀའ་སློབ་ཕྱོགས་བསྒྲིགས་བཞུགས་སོ། 1992 སྤྱི་ཟླ་དང་པོའི་ཚེས་27ཉིན་གོང་ས་མཆོག་ནས་ཀོ་ལི་གལ་སེར་སྐྱ་མང་ཚོགས་ལ་སྩལ་བའི་བཀའ་སློབ། བོད་གཞུང་ཕྱི་དྲིལ་ལས་ཁུངས་ནས་སྣར་ཐང་པར་ཁང་དུ་བསྐྲུན། 1992 ཤོག་ངོས་42ནས་43བར། རང་དབང་རྩོད་ལེན་བྱ་རྒྱུ་འདི་ཁག་པོ་ཡིན་ལ། རང་དབང་བྱུང་བའི་མཚམས་ལ་སོ་སོས་བླངས་པའི་འགན་ཆ་ཚང་སོ་སོས་ཁྱེར་ནས་བདག་སྐྱོང་བྱ་རྒྱུ་འདི་གཅིག་བྱས་ན། དེ་བས་རྙོག་དྲ་དང་དཀའ་ངལ་ཆེན་པོ་ཡིན་སྲིད། སོ་སོས་བླངས་པ་འཛིན་སྐྱོང་བྱ་རྒྱུ་འདི་ཤེས་ཡོན་དང་འཇོན་ཐང་ལ་བརྟེན་ནས་འཛིན་སྐྱོང་བྱེད་དགོས་པ་ལས། ལྷག་བསམ་གཅིག་པུས་བླངས་པ་འཛིན་སྐྱོང་ཐུབ་པའི་ངེས་པ་མེད། དེ་ལྟའི་བོད་ནང་རྒྱལ་སྤྱིའི་མི་མང་སྤྱི་དང་། ལྷག་པར་གཞོན་སྐྱེས་ཚོས་དུས་ཚོད་ཆུད་ཟོས་སུ་མ་བཏང་བར་རྒྱུན་དུ་ཤེས་ཡོན་དང་ཉམས་མྱོང་སོགས་ཀྱི་དོ་སྣང་ཆེན་པོས་འབད་བརྩོན་བྱ་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན། དེ་བཞིན་ལས་ཁུངས་ཁག་དང་ལས་རིགས་འདྲ་མིན་གྱི་ལས་ཀྱི་སྣེ་མོར་གཏོགས་པའི་མི་ཚོས་ཉམས་མྱོང་གསོག་ཐབས་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས། ཕྱིན་ཆད་སོ་སོས་བླངས་པ་སོ་སོས་བདག་སྐྱོང་བྱ་རྒྱུའི་དུས་ཚོད་ཤར་མཚམས། ང་ཚོ་མི་གཞན་གླ་མི་དགོས་པར་སོ་སོའི་འགན་ཆ་ཚང་འཁྱེར་ཐུབ་པ་ད་ལྟ་ནས་བསམ་བློ་བཏང་སྟེ་གྲ་སྒྲིག་བྱེད་དགོས། དེང་སང་འགལ་རྐྱེན་ཆེ་ཤོས་ཤིག་ལ་ཆང་རག་གིས་མི་ཚེ་དང་ལུས་པོ་དུས་ཚོད་ཆུད་ཟོས་སུ་གཏོང་བ་དང་། དེ་བཞིན་དམག་ཆང་སོགས་ཀྱི་རྩེད་མོ་རྩེས་ནས་སྤྱི་སྒེར་གང་ཐད་ལ་འཐུས་ཤོར་ཆེན་པོ་གཏོང་གི་འདུག་པ་དེ་དག་འགོག་ཐབས་ལ་དམིགས་བསལ་གྱི་དོ་སྣང་བྱ་རྒྱུ་གལ་ཆེན་པོ་འདུག་བོད་པ་སྤྱི་དང་ལྷག་པར་གཞོན་སྐྱེས་ཚོས་དུས་ཚོད་ཆུད་ཟོས་སུ་བཏང་ནས། ཤེས་ཡོན་འཐུས་ཤོར་དང་ཉིན་རེའི་འཚོ་བ་ཆགས་སྤྱོད་ཀྱི་ལམ་དུ་ཕྱིན་པ་ཡིན་ན། དེ་ནི་རྒྱ་མིས་དགོས་རྒྱུ་ཞིག་དང་བོད་པའི་ངོས་ཀྱི་འཐུས་ཤོར་ཤིན་ཏུ་ཆེན་པོ་ཞིག་ཡིན། བཀའ་སློབ་ཕྱོགས་བསྒྲིགས་བཞུགས་སོ། 1992 ཟླ་གསུམ་པའི་ཚེས་10ཉིན་གོང་ས་མཆོག་ནས་གསུམ་བཅུའི་དུས་དྲན་ཐེངས་33པའི་མཛད་སྒོར་སྩལ་བའི་བཀའ་སློབ། བོད་གཞུང་ཕྱི་དྲིལ་ལས་ཁུངས་ནས་སྣར་ཐང་པར་ཁང་དུ་བསྐྲུན། 1992 ཤོག་ངོས་67ནས་68བར། མི་རིགས་ཀྱི་ལྟ་བ་འདི་རྩ་ཆེན་ཡིན། བོད་མི་ས་ཡ་དྲུག་སྐོར་ཡོད་པའི་ནང་རྒྱ་མི་ལ་ཁ་ཞེ་གཉིས་མེད་ཀྱི་དགའ་བོ་བྱེད་མཁན་ཁྲི་ཁ་ཤས་ཤིག་ཨེ་ཡོད། གལ་ཏེ་ཁྲི་ཁ་ཤས་ཤིག་ཡོད་པའི་དབང་དུ་བཏང་ཡང་དེ་ནི་བོད་མིའི་1%ཀྱང་ཟིན་གྱི་མེད། དེའི་ཁྲོད་99%བརྒལ་བ་ཞིག་རྒྱ་མི་དགའ་གི་མེད། ལས་བྱེད་པ་དེ་བཞིན་བྱས་ཏེ་99%བརྒལ་བ་ཞིག་རྒྱ་མིའི་ལས་ཁུངས་ནས་བསྡད་དེ་ཕོགས་ཟ་གི་ཡོད་ཀྱང་བསམ་བློའི་ནང་སོ་སོའི་མི་རིགས་ཀྱི་ལྟ་བ་ཟབ་མོ་ཡོད་པས་ཤིན་ཏུ་གསལ་བོ་ཡིན། ང་ཚོས་མུ་མཐུད་འགན་འཁྱེར་ཏེ་ལས་ཀ་ཡག་པོ་བྱེད་ཐུབ་ན་དེ་ལ་དཔག་པའི་མང་ཚོགས་ལ་ཕན་ཐོགས་ཡོང་རྒྱུ་མ་ཟད་སོ་སོའི་ལས་ཀའི་རྒྱུས་མངའ་དང་ཉམས་མྱོང་ཐོབ་རྒྱུར་ཏན་ཏན་ཕན་ཐོགས་ཡོད། མ་འོངས་པར་བོད་རང་དབང་བྱུང་ནས་བར་བརྒལ་སྲིད་གཞུང་འཛུགས་སྐབས་དེ་དག་གིས་མུ་མཐུད་འགན་འཁྱེར་དགོས་ཞེས་ངས་ཡིག་ཆའི་ནང་གཏན་འབེབས་བྱས་ཡོད། དེ་རྩིས་ཚང་མས་ཁུར་ལེན་གྱི་ལྷག་བསམ་སྤྱོད་དགོས། བཀའ་སློབ་ཕྱོགས་བསྒྲིགས་བཞུགས་སོ། 1992 ཟླ་གསུམ་པའི་ཚེས་27ཉིན་གོང་ས་མཆོག་ནས་གཙུག་ལག་ཁང་དུ་གཞིས་བྱེས་མང་ཚོགས་ལ་ཚེ་དབང་བཀྲིན་ཆེ་བའི་སྔོན་འགྲོའི་གསུང་བཤད། སྐབས་སྩལ་བའི་བཀའ་སློབ་བོད་གཞུང་ཕྱི་དྲིལ་ལས་ཁུངས་ནས་སྣར་ཐང་པར་ཁང་དུ་བསྐྲུན། 1992 ཤོག་ངོས་18པ། གཙོ་ཆེ་ཤོས་ང་ཚོའི་ནང་ཁུལ་ཆོལ་ཁ་དང་ཆོས་ལུགས་གང་ཐད་ནས་དམ་ཚིག་མཐུན་པོ་བྱ་རྒྱུ་གལ་ཆེན་པོ་ཡིན། ཆོལ་ཁ་དང་ཆོས་ལུགས་ཀྱི་ཐོག་ནས་དམ་ཚིག་སིལ་ལྷིང་འགྲོ་བའི་ཆོས་ཀྱི་མིང་ཁྱེར་ནས་ཡོང་གི་ཡོད་ན་ཡང་ངོ་རྒོལ་བྱེད་དགོས་ལ། ཆབ་སྲིད་ཀྱི་མིང་ཁྱེར་ནས་ཡོང་གི་ཡོད་ན་ཡང་ངོ་རྒོལ་བྱེད་དགོས། གང་ལྟར་ཆོལ་ཁ་དང་ཆོས་ལུགས་རྒྱུ་མཚན་དུ་བྱས་ཏེ་འཐེན་འཁྱེར་བྱེད་མཁན་ཞིག་ཡིན་ཕྱིར། བླ་མ་ཡིན་ན་ཡང་རུང་དཔོན་པོ་ཡིན་ན་ཡང་རུང་སུས་བཤད་རྒྱུ་ཡོད་ཀྱང་། དེ་ནི་ནོར་འཁྲུལ་ཡིན་པས་ངོ་རྒོལ་བྱེད་དགོས། གང་ཡིན་ཞེ་ན། ང་ཚོ་ཆོས་རྒྱལ་ཚོའི་སྐབས་ནས་བོད་ཆོལ་ཁ་གསུམ་བོད་མི་རྩམ་ཟན་མ་ཎི་བགྲང་མཁན་ཚང་མ་གཅིག་གྱུར་བྱས་ནས་བསྡད་ཡོད། བར་ལམ་བོད་མི་རང་ཉིད་ནས་བློ་ཕུགས་དོག་དྲགས་པའི་རྐྱེན་གྱིས་ཀོ་ཐག་ལུས་ཏེ་རང་མགོ་རང་གིས་འདོན་མ་ཐུབ་པ་འདི་བྱུང་བ་རེད། དེ་ཡང་སྐབས་རེ་བཅོམ་ལྡན་འདས་ཀྱིས་གསུངས་པ་ལྟར་ཆོས་ཉམས་ལེན་100%ཡག་པོ་ཞིག་ཀྱང་བྱེད་མ་ཐུབ་པར་སྲིད་ཕྱོགས་ནས་བྱེད་འདོད་ན་རང་སྣང་གང་དྲན་བྱས། ཡང་བྱེད་མ་འདོད་པའི་སྐབས་ལ་ང་ཚོ་ཆོས་པ་ཡིན་ཞེས་ཁུག་ཀྱོག་ཏུ་ཡིབ་ནས་བསྡད། སོ་སོའི་ཟ་འདོད་དེ་ཁེ་ཕན་གྱི་བརྡབ་གསིག་གཏོང་རན་དུས་དེ་ནི་བསྟན་པ་དང་དགེ་འདུན་གྱི་དོན་ཡིན་ཞེས་བསྟན་དགོན་ཁ་ལ་ཁྱེར་ནས་སྐབས་རེ་མི་ལ་བཤུ་གཞོག་དང་ཐུབ་ཚོད་གཏོང་མཁན་དང་གྲྭ་པ་པང་བསྒྲིགས་ནས་ཐུབ་ཚོད་གཏོང་མཁན་བྱུང་ཡོད། དེ་ནི་བཅོམ་ལྡན་འདས་ཀྱི་བཀའ་དང་མཐུན་པ་ཞིག་མིན། གང་ལྟར་ནོར་འཁྲུལ་དེ་རིགས་མང་པོ་བྱུང་བའི་རྐྱེན་གྱིས་མཐའ་མ་སོ་སོའི་རང་དབང་ཤོར་བ་རེད། རང་དབང་ཤོར་བའི་ཉི་མ་དེ་ནས་བཟུང་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཡང་རྩ་ཤུགས་འགྲོ་བའི་གནས་ཚུལ་ཆགས་པ་འདི། བོད་ཀྱི་རང་དབང་དང་སངས་རྒྱས་ཀྱི་བསྟན་པ་གཉིས་གཅིག་ཏུ་འབྲེལ་ཡོད་པ་གསལ་བོ་ཆགས་ཤིང་། དེ་སྔ་སྐབས་རེ་ཆོས་ཀྱི་མིང་གི་ཐོག་ནས་འཐུས་ཤོར་ཏན་ཏན་བཏང་ཡོད། དཔེར་ན་སྐུ་མདུན་སྐུ་གོང་མའི་སྐུ་དུས་འཛམ་གླིང་གི་འགྱུར་བའི་གནས་ཚུལ་གང་འཚམ་ཉམས་མྱོང་ནས་མཁྱེན་རྟོགས་བྱུང་བའི་རྐྱེན་བྱས་ཏེ་ཕྱི་རྒྱལ་གྱི་སྐད་ཡིག་སློབ་སྦྱོང་དང་ཕྱི་རྒྱལ་ལ་སློབ་ཕྲུག་གཏོང་རྒྱུའི་འབད་བརྩོན་གནང་ཡོད། འོན་ཀྱང་དེ་དུས་ཆོས་ཕྱོགས་ཀྱི་མིང་གི་ཐོག་ནས། ཆོས་ལུགས་བོད་ལ་དར་ན་བསྟན་པ་ཉམས་ཉེས་འགྲོ་གི་རེད་ཟེར་ཏེ། ཕྱི་རྒྱལ་གྱི་སྐད་ཡིག་སློབ་སྦྱོང་དང་ཕྱི་རྒྱལ་ལ་འབྲེལ་བ་བྱ་རྒྱུ་དགག་བྱའི་འགལ་རྐྱེན་ཤོར་ཡོད་ཚོད་འདུག་དེ་དག་བློ་དོག་དྲགས་པའི་སྐྱོན་རེད། ཁ་ནས་ཆོས་ཀྱི་དོན་དང་སངས་རྒྱས་ཀྱི་བསྟན་པའི་དོན་ཡིན་ཞེས་ཤོད་ཀྱི་ཡོད་ཀྱང་དོན་དངོས་སོ་སོའི་མིག་ལ་སོ་སོས་ཐལ་བ་བཏབ། གནས་ཚུལ་དེ་འདྲ་འོག་ནས་ང་ཚོའི་རང་དབང་ལུང་བ་ཤོར་བ་རེད། བཀའ་སློབ་ཕྱོགས་བསྒྲིགས་བཞུགས་སོ། 1992སྤྱི་ཟླ་3པའི་ཚེས་27ཉིན་གོང་ས་མཆོག་ནས་གཙུག་ལག་ཁང་དུ་དགེ་བཤེས་མང་ཚོགས་ལ་ཚེ་དབང་བཀྲིན་ཆེ་བའི་སྔོན་འགྲོའི་གསུང་བཤད་སྩལ་བའི་བཀའ་སློབ་བོད་གཞུང་ཕྱི་དྲིལ་ལས་ཁུངས་ནས་སྣར་ཐང་པར་ཁང་དུ་བསྐྲུན། 1992ཤོག་ངོས་82ནས་83བར་བཞུགས་སོ། མི་རིགས་དང་ཆོས་དད་ལྟ་བ་དང་སྲིད་དོན་གྱི་ཕྱོགས་གཏོགས་ཤར་དང་ལྷོ། དཔལ་འབྱོར་གྱི་ཁྱབ་ཁོངས་བྱང་དང་ལྷོ། བཅས་གང་འདྲ་ཞིག་ཡིན་མིན་ལ་མ་ལྟོས་པར། མི་ཚང་མས་གལ་ཆེ་ཤོས་ཀྱི་གནད་དོན་གཙོ་བོ་ནི། རྒན་གཞོན་དང་། དབུལ་ཕྱུག་ཤེས་ཡོན་ཡོད་མེད་ཕོ་མོ་སོགས་ཚང་མ་འགྲོ་བ་མིའི་རིགས་ཡིན་པས་ཚང་མར་གཅིག་མཚུངས་ཀྱི་བྱམས་སྙིང་རྗེ་བྱེད་དགོས་པ་དང་། འགྲོ་བ་མིའི་རིགས་ཚང་མ་བདེ་བ་འདོད་ཀྱང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་པས། དེ་དག་སྒྲུབ་བྱེད་ཀྱི་ཐབས་ཚུལ་སོགས་གཞི་རྩའི་ཐོག་ཐོབ་ཐང་འདྲ་མཉམ་དགོས་པ་དེ་ཡིན། དཔལ་འབྱོར་དང་སྲིད་དོན་གྱི་ལམ་ལུགས་ལྟ་བ་འདྲ་མིན་ཆོས་དད་སོགས་ཀྱི་ཐབས་ལམ་ནི་ཨང་གཉིས་པ་ཡིན། དེ་དག་ནི་གཙོ་བོའི་དམིགས་ཡུལ་སྒྲུབ་ཆེད་དུ་སྤྱོད་དགོས་པ་ལས་གཙོ་གནད་ཅིག་ཏུ་འཛིན་མི་རུང་བ་མ་ཟད། དེ་ཚོས་གཙོ་གནད་ཡིན་པའི་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་པར་འགོག་རྐྱེན་ཡང་བཟོ་མི་རུང་། ཆོས་ལུགས་འདྲ་མིན་ཁག་གི་གཞི་རྩའི་དམིགས་ཡུལ་ནི་གཅིག་སྟེ། མི་རྣམས་ཡ་རབས་ཚུལ་ལྡན་དུ་འགྱུར་བ་བྱ་རྒྱུ་དེ་རེད། ཆབ་སྲིད་ལམ་སྟོན་གཉིས་པ། ཤོག་གྲངས་102ནས་3བར་བོད་གཞུང་ཕྱི་དྲིལ་ལས་ཁུངས་སྣར་ཐང་པར་ཁང་དུ་པར་གཞི་བསྒྲིགས་ཏེ་པར་སྐྲུན་ཞུས། 1988། ང་ཚོ་བཙན་བྱོལ་ཆགས་ནས་མིའི་ལུང་པར་སླེབས་ཏེ་འཛམ་གླིང་གང་ས་ལ་འབྲེལ་བ་ཆགས་ངོ་ཤེས་པ་གསར་བ་ཡོད་དུས་རིམ་པས་རིམ་པས་བོད་པའི་རིག་གཞུང་ཞེས་ལབ་ན་གཏིང་ཟབ་པོ་ཞིག་དང་ལྷག་དོན་ནང་པ་སངས་རྒྱས་པའི་ཆོས་ལ་ཆ་བཞག་ན་འཛམ་གླིང་ཐོག་ནང་པ་སངས་རྒྱས་པའི་ཆོས་འདི་རྒྱ་ཆེ་ཤོས་དང་གཏིང་ཟབ་ཤོས་ཡག་ཤོས་བཅས་ཡིན་པའི་དྲི་བསུང་དེ་དེང་སང་འཛམ་གླིང་ཐོག་ཚོར་གྱི་ཡོད་པ་རེད། བོད་ཀྱི་རིག་གཞུང་འདི་དེ་སྔ་བོད་ལུང་པར་རང་ལ་ཡོད་པའི་སྐབས། ཕྱི་རྒྱལ་ལུང་པའི་ནང་ལ་བོད་ཡིག་སློབ་མཁན་དང་བོད་སྐད་སློབ་མཁན་དེ་ལ་དོ་སྣང་བྱེད་མཁན་ཧ་ཅང་ཉུང་ཞིང་ཧ་ལམ་མེད་ཅེས་ལབ་ཆོག་པ་ཞིག་རེད། ཀ་སྦུག་ཁུལ་དུ་ཡོད་པའི་བཀའ་བློན་ཚོས་བོད་པ་དང་ཚོང་རྒྱག་པའི་དོན་ལ་པེ་ཤག་གི་གྲངས་ཀ་བཤད་རྒྱུ་ཡོད་པ་དང་ཝཱ་ར་ཎ་སི་ཁུལ་གྱི་རྒྱལ་སྲས་ཐང་གི་ཁ་ཤས་ཀྱིས་བོད་སྐད་ཕྲན་བུ་ཞིག་ཤོད་ཀྱི་འདུག་དེ་འདྲའི་འབྲེལ་བ་ཙམ་ལས། གཞན་བོད་པའི་སྐད་ཡིག་སློབ་མཁན་དང་བོད་པའི་ཆོས་ལ་དོ་སྣང་བྱེད་མཁན་ སྔ་མོ་ང་རང་ཚོ་རང་དབང་ཡོད་པའི་སྐབས་ལ་ཡོད་མ་རེད། དེང་སང་སོ་སོའི་ལུང་པའི་ནང་ནང་ཆོས་དང་རིག་གཞུང་རྩ་གཏོར་འགྲོ་བའི་དུས་ཚོད་དང་། ང་ཚོ་བོད་མི་ཉུང་ཤས་ཤིག་ཕྱི་རྒྱལ་ལ་བཙན་བྱོལ་བྱས་ནས་དཀའ་ངལ་ནང་ལྷུང་བའི་སྐབས་ལ། ཕྱི་ནས་བོད་པའི་སྐད་ཡིག་སློབ་མཁན་དང་བོད་ཀྱི་རིག་གཞུང་ལ་དོ་སྣང་བྱེད་མཁན་དེ་ཧང་སང་མང་དུ་འགྲོ་གི་ཡོད། བོད་ཀྱི་ཆོས་འདི་རྣམ་གྲངས་མང་པོ་ཞིག་དང་བསམ་བློ་གཏོང་རྒྱུ་མང་པོ་ཞིག་ཡོད་པའི་རྒྱུ་མཚན་གྱི་ཐོག་ནས། བོད་ཀྱི་ཆོས་དང་རིག་གཞུང་སློབ་པའི་དོན་ལ་བོད་པའི་སྐད་ཡིག་སློབ་རྒྱུའི་དོ་སྣང་གསར་པ་ཞིག་སླེབས་ཡོད། ང་ཚོ་བོད་པ་ཞེས་པ་འདི་འཛམ་གླིང་ཐོག་མི་འདྲ་འདྲའི་ནང་ང་ཚོ་སྐྱོ་བོ་ཞིག་ཏུ་ཁྱོན་ནས་སྡོད་མེད། ངས་སྐབས་རེ་རྩེད་མོ་དང་སྦྲགས་ཤོད་ཀྱི་ཡོད། འཛམ་གླིང་ཐོག་བོད་པའི་རིག་གཞུང་གི་ཚོགས་པ་གསར་པ་བརྒྱ་ཕྲག་ཁ་ཤས་ཤིག་བཙུགས་ཡོད། ཁ་ཤས་ཆོས་ཚོགས་དང་ཁ་ཤས་རིག་གཞུང་ཚོགས་པ། ཁ་ཤས་གྲོགས་པོ་ཚོགས་པ་ཞེས་པ་སོགས་ཕལ་ཆེར་400་500་ཞིག་ཡོད། འཛམ་གླིང་ཐོག་ཆོས་དང་རིག་གཞུང་གི་འབྲེལ་བའི་ཐོག་ནས་ཚོགས་པ་དང་སྐྱིད་སྡུག་གསར་པ་དེ་འདྲ་ཡོང་གི་ཡོད་པ་རེད། ཆབ་སྲིད་ལམ་སྟོན་གཉིས་པ། ཤོག་གྲངས་138་ནས་40་བར། བོད་གཞུང་ཕྱི་དྲིལ་ལས་ཁུངས་ནས་སྣར་ཐང་པར་ཁང་དུ་པར་གཞི་བསྐྲུན་ཏེ་པར་སྐྲུན་ཞུས། 1988།